ལོ་རྒྱུས་56པ་ཡི་ལེའུ་དང་པོ། པོ་ལུ་དང་ཁོང་གི་རོགས་པ་རྣམས་གྲུ་གཟིངས་ལ་བསྡད་ནས་རོ་མ་གྲོང་ཁྱེར་ལ་ཕེབས་པའི་ལོ་རྒྱུས་དེ་ལྟ་གི་ཡིན། རྩོམ་པ་པོ་ལོ་ཀ་ཡིས་བྲིས་པ། དམག་སྤྱི་ཆེན་མོ་ཡིས་བཙོན་པ་ཁག་ཅིག་དང་མཉམ་དུ་པོ་ལུ་གྲུ་ལ་བསྡད་ནས་ཨི་ཏྲ་ལི་ཡ་གཏོང་རྒྱུ་ལ་ཐག་བཅད་པ་དང་། དེ་ནས་ཁོང་གིས་པོ་ལུ་རོ་མའི་བར་དམག་མི་ཁག་ཅིག་གི་ལག་ཏུ་རྩིས་སྤྲད་པ་རེད། དེ་ནས་ང་ཚོ་གྲུ་གཟིངས་ལ་བསྡད་ནས་རྒྱ་མཚོ་ཆེན་པོ་བརྒལ་ནས་ལེ་སི་ཡ་ལ་སླེབས་པ་རེད། དེ་ནས་རླུང་ཤུགས་ཆུང་དྲགས་པའི་རྐྱེན་གྱིས་ང་ཚོ་མཚོ་སྟེང་དུ་ཡུན་རིང་པོ་ག་ལེའི་ངང་ནས་ཕེབས་པ་རེད། དེ་ནས་རླུང་འཚུབ་དྲག་ཅིང་ཉེན་ཁ་ཚ་པོ་ཞིག་ཡོང་བས་དེ་ལ་སླེབས་གྲབས་ཡོད་ཙང་པོ་ལུ་གིས་ང་ཚོ་ལ་བརྡ་བཏང་པ་རེད། མི་རྣམས་ཆུ་ཐོག་ཏུ་འགྲུལ་ཞུགས། དེ་ནས་གྲུ་གཟིངས་དང་དོ་པོ་ལ་གཏོར་བཤིག་ཐེབས་པ་དང་། ངེད་རྣམས་ཀྱི་སྲོག་ལའང་ཉེན་ཁ་ཆེན་པོ་ཡོད་པ་ངས་ཤེས་ཀྱི་འདུག་ཞེས་གསུངས་པ་རེད། འོན་ཀྱང་དམག་དཔོན་ཡིས་པོ་ལུ་ཡིས་གང་གསུངས་པ་དེ་ལ་མ་ཉན་པར་གྲུ་དཔོན་ཡི་ཁ་ལ་ཉན་ནས་གྲུ་གཟིངས་མུ་མཐུད་ནས་འགྲོ་རྒྱུ་ཐག་བཅད་པ་རེད། ལྷོ་ཕྱོགས་ནས་རླུང་འཇམ་པོ་ཞིག་བྱུང་བའི་ཚེ། ཁོ་ཚོ་གིས་དེ་འགྲོ་གི་རེད་ཞེས་བསམ་ནས། གྲུ་ཡི་སྟེགས་གདོང་དེ་ཡར་དྲངས་ཏེ་ཀེ་རི་ཏི་ཡི་གླིང་ཕྲན་གྱི་མཚོ་འགྲམ་དང་ཉེ་བར་སླེབས་པ་རེད། དེ་ནས་ཅུང་ཟད་མ་འགོར་བར། ཤར་བྱང་ནས་རླུང་འཚུབ་དྲག་པོ་ཞིག་བྱུང་ནས། རླུང་དེ་ཡིས་གྲུ་གཟིངས་བཟུང་སྟེ་དེའི་ཕྱོགས་སུ་ཁ་ལོ་སྒྱུར་མ་ཐུབ་པར་རླུང་གིས་གང་སར་འདེད་པ་རེད། དེ་ནས་རླུང་འཚུབ་དྲག་པོ་ཅན་གྱིས་གྲུ་གཟིངས་ཆག་པའི་ཉེན་ཁ་སླེབས་ཡོད་ཙང་། ཁོ་ཚོ་ཡིས་ཐག་པ་ཡིས་གྲུ་གཟིངས་གནམ་དུ་དམ་པོ་བསྡམས་པ་དང་། དེ་ཡི་ཕྱི་ནས་གྲུ་གཟིངས་ནང་དུ་ཡོད་པའི་ཚོང་ཟོག་གི་ཅ་ལག་ཚང་མ་ཕྱི་ལ་གཡུགས་པ་རེད། ཉི་མ་གསུམ་པ་ལ་ཁོ་ཚོ་ཡིས་གྲུ་གཟིངས་ཡི་ལག་ཆ་དང་ཅ་ལག་ཚང་མ་ཆུ་ནང་དུ་གཡུགས་པ་རེད། ཉི་མ་མང་པོ་ཉི་མ་དང་སྐར་མ་མི་མཐོང་བར་རླུང་འཚུབ་དྲག་པོ་མུ་མཐུད་ནས་བརྒྱབ་པ་དང་། མཐའ་མ་དེ་ལ་ང་ཚོ་སྲོག་ལས་ཐར་པའི་རེ་བ་ཡང་ཟད་པ་རེད། དེ་ནས་མི་རྣམས་ཀྱིས་ཡུན་རིང་པོ་ཞིག་ལ་ཁ་ལག་མ་ཟ་བར་བསྡད་ཡོད་པ་དང་། པོ་ལུ་ཡིས་ཡར་ལངས་ནས་ཁོང་རྣམས་ལ། གལ་སྲིད་ཁྱེད་ཚོ་ཡིས་ང་ཡི་བསླབ་བྱ་ལ་ཉན་ནས་གྲུ་གཟིངས་འགྲོ་མཚམས་བཞག་པ་ཡིན་ན། ད་ལྟ་ང་ཚོ་ལ་གནས་ཚུལ་དེ་འདྲ་ཡོང་གི་མ་རེད། ད་ངས་ཁྱེད་ཚོ་ལ་སེམས་མ་འཇིགས་པ་བསྐུལ་ཏེ། གང་ཡིན་ཟེར་ན་གྲུ་གཟིངས་གཏོར་བཤིག་འགྱོ་ན་ཡང་། ཁྱེད་ཚོ་ཚང་མ་ཡི་སྲོག་ལ་ཉེན་ཁ་མི་འབྱུང་བ་ངས་ཧ་གོ་གི་ཡོད། རྒྱུ་མཚན་ནི་ངས་དཀོན་མཆོག་ལ་ཞབས་ཕྱི་ཞུ་གི་ཡོད། མདང་དགོང་དཀོན་མཆོག་གི་ཕོ་ཉ་ཞིག་ང་ཡི་མདུན་དུ་ལངས་ནས་གསུངས་བྱུང་། པོ་ལུ་ལགས། ཞེད་སྣང་མ་བྱེད། ཁྱེད་ནི་རྒྱལ་པོ་སེ་སར་ཡི་དྲུང་དུ་འགྲོ་དགོས། གྲུ་གཟིངས་ནང་དུ་ཁྱེད་དང་མཉམ་དུ་ཡོད་པའི་འགྲུལ་མཁན་ཐམས་ཅད་ལ་གཙོ་བོ་དཀོན་མཆོག་གིས་བདེ་འཇགས་གནང་གི་རེད་ཞེས་པའི་ཕོ་ཉ་ཡིས་གསུངས་བྱུང་། མི་རྣམས་བློ་ཁོག་ཆེན་པོ་བྱེད། ངས་དཀོན་མཆོག་ལ་དད་པ་བྱེད་ཀྱི་ཡོད། ཁོང་གིས་གང་གསུངས་པ་དེ་དངོས་གནས་ཡོང་གི་རེད། འོན་ཀྱང་ང་ཚོ་ཡིས་རླུང་གིས་གྲུ་གཟིངས་དེ་གླིང་ཕྲན་ཞིག་ལ་དེད་དུ་བཅུག་དགོས་ཀྱི་ཡོད། རྒྱ་མཚོ་ཡི་སྟེང་དུ་རླུང་གིས་གྲུ་གཟིངས་དེད་དེ་མཚན་མོ་14པ་ཡི་ཕྱི་ཚེས་ཙམ་ལ། གྲུ་པ་ཡིས་སྐམ་ས་དང་ཉེ་བར་སླེབས་འདུག་ཞེས་བསམས་པ་རེད། དེ་ནས་ཁོ་ཚོ་ཡིས་ཆུ་ལ་གཏིང་ཚད་འཇལ་བ་དང་། སྨི་37ཙམ་ཡོད་པ་རེད། ཏོག་ཙམ་སོང་ནས་ཆུ་ལ་གཏིང་ཚད་ཡང་བསྐྱར་འཇལ་དུས་སྨི་27ཡོད་པ་རེད། གྲུ་གཟིངས་བྲག་ལ་བརྡབ་པའི་ཞེད་སྣང་ཆེན་པོ་སྐྱེས་ཏེ་གྲུ་གཟིངས་ཡི་མཇུག་ལ་སྟེགས་གདོང་བཞི་ཕུབ་པ་རེད། དེ་ནས་ཁོ་ཚོ་ནམ་ལངས་པའི་སྨོན་ལམ་བརྒྱབ་ནས་སྒུག་ནས་བསྡད་པ་རེད། གྲུ་པ་རྣམས་ཀྱིས་བྲོས་འགྲོ་དགོས་བསམ་ནས་གྲུ་ཆུང་དེ་གསང་བ་ཡི་སྒོ་ནས་མཚོ་ཡི་སྟེང་དུ་མར་ཕུབ་པ་རེད། པོ་ལུ་ཡིས་དམག་དཔོན་དང་དམག་མི་རྣམས་ལ། མི་དེ་ཚོ་གྲུ་གཟིངས་ནང་ལ་མ་བསྡད་པ་ཡིན་ན། ཁྱེད་ཚོ་སྲོག་ལ་ཐར་མི་སྲིད་ཞེས་གསུངས་པ་རེད། དེ་ནས་དམག་མི་རྣམས་ཀྱིས་གྲུ་ཆུང་གི་ཐག་པ་བཏོགས་ནས་རྒྱ་མཚོ་ནས་ཕར་བཏང་པ་རེད།